རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ནས་ཞུ་བ་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་གྲོས་ཚོགས་ཚོགས་དུས་བཞི་པ་ལས་ཉིན་གཉིས་པའི་ནང་སྐར་རྟགས་ཅན་གྱི་དྲི་བར་འཕྲོས་དོན་དྲི་བ་ཁག་ཕེབས་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཁག་ཅིག་གཤམ་ལ་གསན་གཟིགས་ཡོང་བ་ཞུ། རྒྱག་ན་འགྲིག་གི་འདུག་ཟེར་ཞུ་ཡིན། འཕྲོས་དོན་དྲི་བ་དང་པོ་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གནད་དོན་དང་སྤྱི་ཚོགས་ཀྱི་གནད་དོན་ཆ་ཚང་ཧ་གོ་དོན་རྟོགས། ང་ལ་སྡིངས་ཆ་འདི་མ་གཏོགས་མེད་པའི་རྒྱུ་མཚན་གྱིས་འདིའི་ཐོག་ལ་བཀོད་པ་ཡིན། དེ་གཅིག་མ་ཞུས་རང་ཞུས་ཆགས་སོང་བ། ཚོགས་གཙོས་གོ་སྐབས་གནང་རོགས་གྱིས། དེ་ལ་ཨ་ནི་དྲི་བ་འདི་བཀོད་ནས་དྲིས་ལན་རིང་པོ་འདི་དང་དེ་ལས་འཕྲོས་པའི་གི་འཕྲོས་དོན་དྲི་བ་ལས་འཕྲོས་ནས་སྤྱི་ཚོགས་ཐོག་ལ་གླེང་སློང་འབྱུང་དང་མི་འབྱུང་དེ་འགན་འཁུར་མཁན་དཔལ་ལྡན་སྲིད་སྐྱོང་མཆོག་གི་ལན་རྒྱག་སྟངས་དང་དེ་ཚོ་ལ་རག་ལས་རེད་མ་གཏོགས་ངེད་ཀྱིས་རྙོག་དྲ་བཟོ་ཡག་གི་འཆར་གཞི་གང་ཡང་མེད། ད་ཅི་གོང་དུ་ཞུས་པ་དེ་ལས་འཕྲོས་ནས་མ་བཤད་རང་བཤད་ཆགས་སོང་སྟེ། ཁྲིམས་དང་སྒྲིག་གཞི་དང་འགལ་གི་ཡོད་ན་ཁོང་གིས་དེ་མར་འཐེན་ན་ངས་དེ་མར་འཐེན་རོགས་གྱིས། ད་འཕྲོས་དོན་དྲི་བ་ཞུ་ཡ་ལ། སྤྱི་བཏང་དེ་མགོ་དང་རིང་པོ་ཞེ་པོ་ཅིག་བྲིས་གནང་ཤག་དྲི་བ་དྲིས་ལན་ལ་ཚིག་གི་ཚད་གཞི་ཡོད་རེད། དེ་ཡིན་དུས་ངས་འདིའི་ནང་ལ་ཚིག་ཁ་ཤས་བྲིས་པ་དེ་ཆེད་དུ་དམིགས་ནས་བཅད་གཏུབ་བྱས་ནས་བྲིས་བཞག་རྒྱུ་གང་ཡང་མིན། ད་དང་པོ་དེ་ཚིག་གི་ཆ་ནས་ཚིག་ཆུང་ཆུང་བྱས། ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་། དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་ཇུས་གཉིས་དེ་ལོགས་ཀ་ལོགས་ཀ་བྲིས་འདུག་དེ་ག་རེ་བྱས་ནས་བྲིས་ཡོད་རེད། དེ་རེད། ད་འདི་ནང་ལ་སྲིད་སྐྱོང་གི་སྐད་ཆ་འདི་ནི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གོ་དོན་ག་རེ་བྱུང་ཡོད་མེད་ཀྱི་ནང་དོན་ཡིན་གསུངས་དུས། ད་ད་ལྟ་ཞུ་ཡ་གཙོ་བོ་དེ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་སྲིད་སྐྱོང་རྣམ་པ་གཉིས་གོ་བསྡུར་གནང་བའི་གནས་སྐབས་སུ་བོད་དེ་ད་ལྟ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ལབ་ཡག་གི་ཚིག་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ནས་སྲིད་སྐྱོང་གིས་གསུངས་བཞག་རྒྱུ་ཚིག་དེ་འགུབ་ཡག་གི་ཆེད་དུ་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་ཆགས་མི་འདུག་ཟེར་ནས་ལབ་ཡོད་རེད་ད་ཟེར་ཡག་དེ་དཔེ་ས་བསྒྲགས་གནམ་བསྒྲགས་མ་ཎི་ལས་མང་སྒྲོན་ཡག་གི་གནས་སྟངས་འདྲ་བོ་དེ། དེ་ལ་མ་འདི་རང་ལ་བསྟུན་ནས་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད། དེ་སྔོན་ནས་དེ་དེ་ལྟ་བུ་མེད་པ་རེད་པས་ག་འདྲ་རེད། དེ་གཅིག་རེད། དེ་འོག་ལ་ལོ་རྒྱུས་མཁས་པས་བོད་ཀྱི་ལོ་རྒྱུས་གནས་བབ་ཁུངས་སྐྱེལ་གནང་བ་ལས་ལྡོག་སྟེ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚོས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་བརྗོད་ཚེ་རྒྱལ་སྤྱིའི་ཁྲིམས་སྲོལ་དང་འགལ་གྱི་ཡོད་སྐོར་དང་། བོད་རྒྱ་གྲོས་མོལ་བྱེད་དགོས་གསུང་གི་ཡོད་ན་ཡོད་པ་དང་ནང་འགལ་ཆགས་ཉེན་གསུངས་ནས་དེ་ལ་དེ་བྲིས་ཡོད་རེད། ལན་དང་པོ་དེ་གི་རྒྱབ་ལོགས་དེ་ན། ང་ཚོར་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཚང་མས་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་རེད་གསུང་གི་ཡོད་སྟབས་ལབ་ཡོད་རེད། དེ་ཡིན་དུས་ང་ཚོ་རྒྱབ་སྐྱོར་གནང་མཁན་གྱི་རྒྱལ་ཁབ་ཚང་མ་གིས་ཁྲིམས་འགལ་བཤད་བསྡད་ཀྱི་ཡོད་རེད་པས། ཡང་ན་གནས་སྟངས་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད། དེ་གཅིག་དྲི་བ་རེད། དེ་ནས་མར་ད་གོ་བརྡ་འཕྲོད་ཀྱི་མེད་ལུགས་དང་སྲིད་ཇུས་འཛིན་སྟངས་འགྲིག་གི་མི་འདུག་ཟེར་གྱི་ཡོད་ན་མ་གཏོགས་བཀའ་ཤག་གི་སྲིད་ཇུས་འཛིན་སྟངས་དེ་ག་རང་འགྲོ་བསྡད་ཡོད་ཅེས་བཤད་ཡོད་པ་མ་གཏོགས་དེ་རང་ཡིན་ཞེས་བརྗོད་མེད་ལབ་དུས། བཀའ་ཤག་གི་ངོས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་རང་བརྗོད་མེད་ཟེར་གྱི་ཡོད་རེད་པས། ཡང་ན་ག་རེ་ཟེར་གྱི་ཡོད་རེད། ད་དེ་མགོ་དེ་ནས་མང་པོ་བྲིས་འདུག་དེ་ཚོ་བསྐྱར་ཟློས་རྩ་བ་ཉིད་ནས་མ་བྱས་པའི་དང་དྲི་བ་གང་བཀོད་པ་དེ་ལ་ལན་རྒྱག་རོགས་བྱེད་རོགས། དེ་ཡིན་དུས་དེ་ལ་སྲིད་ཇུས་འཛིན་སྟངས་འགྲིག་གི་མི་འདུག་ཟེར་གྱི་ཡོད་ན་མ་གཏོགས་བཀའ་ཤག་གི་སྲིད་ཇུས་འཛིན་སྟངས་དེ་ག་རང་འགྲོ་བསྡད་ཡོད་ཅེས་བཤད་ཡོད་པ་མ་གཏོགས་དེ་རང་ཡིན་ཞེས་བརྗོད་མེད་ཟེར་དུས། བཀའ་ཤག་གིས་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་བརྗོད་ཀྱི་མེད་ཟེར་གྱི་ཡོད་རེད་པས། དེ་ནང་བཞིན་དྲི་བ་དང་པོའི་ལན། སྲིད་སྐྱོང་གི་ལན་འདེབས་དེ་བོད་དོན་དམིགས་བསལ་འབྲེལ་མཐུད་པ་མཉམ་དུ་གོ་བསྡུར་ག་རེ་བྱུང་བའི་ནང་དོན་ཡིན་པ་མ་གཏོགས། སྲིད་སྐྱོང་ངམ་བཀའ་ཤག་གི་ངོས་ནས་བོད་ཀྱི་ལོ་རྒྱུས་དང་། ད་ལྟའི་གནས་བབ་ལ་ངོས་འཛིན་བྱེད་སྟངས་འགྲེལ་བཤད་བྱས་པ་ཞིག་མིན་ལབ་དུས། ཨ་ནི་བོད་ཀྱི་ལོ་རྒྱུས་ད་ཕར་བཞག་ད་དེ་ད་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ཟེར་ཡ་དེ། ད་ཁ་སང་དེ་རིང་ཡང་ནས་ཡང་དུ་གསུངས་བསྡད་ཀྱི་ཡོད་དུས་དེ་ད་ཁྱེད་བཤད་དགོས་ཡོད་ཀྱི་མ་རེད། ཡིན་ན་ད་ལྟའི་གནས་སྟངས། ད་ལྟའི་གནས་བབ་ལ་ངོས་འཛིན་བྱེད་སྟངས་འགྲེལ་བཤད་བྱས་པ་ཞིག་མིན་ལ་ཟེར་དུས། ད་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་ཁྱེད་རྣམ་པ་སྐད་ཆ་བྱས་ཡོང་དུས་ཕར་ཚུར་སྐད་ཆ་ཤོད་དུས་འཁྲུལ་ནས་དེ་འདྲ་ཅིག་ཤོར་སོང་བ་རེད་མ་གཏོགས་ཀྱི་དངོས་གནས་བཀའ་ཤག་གིས་དེ་བསམ་པའི་གདེང་ལ་མེད་ཟེར་གྱི་ཡོད་རེད་པས་ག་རེ་རེད། དེ་དེ་འདྲའི་འདྲ་བོ་གཅིག་གོ་གི་འདུག་ཡིན་ན་དེའི་འོག་དེ་ལ་བོད་དེ་འདས་པའི་མི་ལོ་70་དོན་གྲངས་རིང་བཙན་བཟུང་གི་འོག་ནས་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་གསལ་པོ་ཡིན་ཞིང་། ཚིག་ཐག་ཆོད་པོས་བྲིས་འདུག་དེ་ཡིན་དུས་ཁ་སང་དཔེ་ཅིག་བཞག་སོང་། ད་འགྲེལ་བཤད་རྒྱག་ཡ་མེད་ར་ཆུང་ཆུང་ཅིག་སྨྱུ་གུ་འདི་ངའི་སྨྱུ་གུ་རེད། མི་གཞན་པ་ཅིག་གིས་ཁུར་སོང་ན། ཨ་ནི་སྨྱུ་གུ་དེ་ཚུར་ལེན་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་ན། ཕ་ཆུང་མི་དེའི་རྩ་ལ་ཡོད་ན་ངའི་སྨྱུ་གུ་དེ་ཁོས་བཙན་བཟུང་བྱས་དུས་ངས་ཚུར་ལེན་གྱི་ཡོད་རེད་མོད། ངའི་སྨྱུ་གུ་དེ་ཁོའི་སྨྱུ་གུ་ཆགས་ཡོད་མ་རེད་བ། དེ་ཡིན་དུས་དེ་ལྟ་བུ་ལ་དཔེ་མཚོན་ཆུང་ཆུང་ཅིག་ལ་བཞག་ན། ཆ་ཤས་ཆགས་སྟངས་དེ་ག་འདྲ་རེད། དོན་དག་ངས་ཆ་ཤས་ཆགས་སྟངས་འགྲེལ་བརྗོད་བྱས་ལབ་ཡོད། མ་གཏོགས་ཀྱི། ཨ་ནི་གཞན་པ་གས་བཤད་མེད། དེ་ནང་བཞིན་མགོ་ལ། དེ་ཡིན་དུས་ཆ་ཤས་ཆགས་སྟངས་ག་རེ་རེད། དེ་ནང་བཞིན་མགོ་ལ་འགྲེལ་བཤད་རིང་པོ་བྲིས་པ་དེའི་ནང་ལ། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་སྐད་ཆ་བྱུང་བའི་གི་གནད་དོན་དེ་གསར་འགོད་པ་ལ་མར་སྐད་ཆ་བཤད་སྟངས་བཅས་ཀྱི་ཐོག་ནས་བྱུང་བ་རེད། ཟེར་ཡ་དང་ད་དེ་འདྲའི་མང་པོ་ཅིག་བཤད་ཡོད་རེད། ཡིན་ན་དེ་ལ་དེའི་ཚིག་དེའི་ནང་ལ། བཙན་བཟུང་གི་འོག་ནས་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་ཟེར་ཡ་ཚིག་དེ། ཨ་རིའི་གསར་འགོད་པ་ལ་བཤད་རྒྱུ་དེ་ནང་ལ་ཡོད་མ་རེད་ད། དེ་བསམ་སྟངས་དྲན་བྱེད་བྱས་ནས། དེ་རིང་ཨ་རིའི་གསར་འགོད་པ་ལ་གསན་ནས་སང་ཉིན་ཡོངས་ཁྱབ་ཀྱི་གཞིས་བྱེས་བོད་མི་ག་ས་ག་ལ་ཁྱབ་བསྒྲགས་སོང་བ་ལ་བརྟེན་ནས་བྱུང་བ་མ་རེད་པས། དེ་ཡིན་དུས་ཨ་རིའི་གསར་འགོད་པ་ལ་བཤད་རྒྱུ་དང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་སྐད་ཆ་བཤད་དུས་བཙན་བཟུང་གི་འོག་ནས་ཆ་ཤས་ཆགས་བསྡད་ཡོད་ལབ་ཡ་དེ་གསུངས་ཡོད་རེད་པས། ཨ་ནི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གིས་འོ་དེ་དེ་བཞིན་རེད། ང་ཚོས་དེ་ག་རང་ངོས་འཛིན་བྱེད་ཀྱི་ཡོད་གསུངས་པས། ད་ནང་དོན་ཡིན་དུས་དེ་ཚོ་ང་ཚོ་ཧ་གོ་གི་འདུག་ནང་དོན་དེ་ཚོ་གནད་འགག་ཆེ་རེད། ད་དེ་འོ་དེ་ཁྱབ་ཁོངས་ཀྱི་ཁྱབ་ཚད་ག་ཚད་ཡིན་ལབ་དུས་ད་རྒྱ་ནག་གིས་བཤད་བཞིན་པའི་ཞིང་ཆེན་བཞི་དང་ལྗོངས་གཅིག་ཞིང་ལྗོངས་ལྔ་ཟེར་ཡ་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ཡ་དེ་བཤད་ཀྱི་ཡོད་ས་རེད། དེ་འོ་དེ་བོད་མི་དེ་ཚོ་རྒྱ་མི་ཆ་ཤས་ཆགས་ཡོད་རེད་པས་ཟེར་དུས་ལན་རྒྱག་ཡོད་མ་རེད། གཞིས་ལུས་བོད་མི་རྣམས་ཀྱང་ད་ལྟའི་ཆར་རྒྱ་ནག་གི་བཙན་བཟུང་འོག་གནས་ཡོད་ཟེར། ད་བོད་བཙན་བཟུང་གི་འོག་ལ་རྒྱ་ནག་གི་ཆ་ཤས་ཆགས་ཡོད་ན་བོད་མི་བཙན་བཟུང་གི་འོག་ལ་རྒྱ་མིའི་ཆ་ཤས་ཆགས་འགྲོ་གི་མ་རེད་པས། དེ་ལ་ལན་གསལ་པོ་མི་འདུག་རེད་ན་རེད། མ་རེད་ན་མ་རེད། དེ་ལན་དེ་དགོས་ཡོད། ད་དེ་འོ་དེ་ནི་ང་ཚོར་རྒྱབ་སྐྱོར་གནང་མཁན་དཔལ་ལྡན་ཚོགས་གཙོས་མང་པོ་ཆགས་འགྲོ་འདུག་དེ་ལ་དཔེ་མང་པོ་བྲིས་བཞག་དུས་དྲི་བ་100་ཡིན་ན་བཀོད་ཡ་འདུག་ཡིན་ན་ངས་གནད་འགག་ཆེ་ཡ་དེ་ཚོ་བཀོད་ཀྱི་ཡོད། ད་ལྟ་རིང་པོ་ཆགས་སོང་ན་དགོངས་པ་མ་ཚོམ་ཞུ་ཡ་ཡིན། དཔེ་མང་པོ་བྲིས་འདུག་ཨ། ད་དེ་ཡིན་དུས་དེ་འོག་ལ་ང་ཚོར་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཚང་མས་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་རེད་གསུང་གི་ཡོད་སྟབས་གསུངས་འདུག་ད་ང་ཚོ་ལ་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཚང་མ་ཟེར་ཡ་དེ་ད་ངས་ཏག་ཏག་ཅིག་ཧ་གོ་གི་མེད་རེད་བ། འཛིན་སྐྱོང་གིས་ཧ་གོ་གི་ཡོད་རེད། རྒྱལ་ཁབ་ཚང་མ། དེ་ནང་ནས་ད་ཡོངས་སུ་གྲགས་པ་དེ་ཨ་མི་རི་ཀ་རེད། ཨ་མི་རི་ཀ་གིས་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་རེད་གསུང་གི་རེད་གསུང་ཡ་དེ་ཨ་མི་རི་ཀའི་ཁྲིམས་ནང་ལ་ཡོད་རེད་པས། ཡིག་ཐོག་ལ་ཡོད་རེད་པས། ག་བ་ལ་ཡོད་རེད། ཨ་མི་རི་ཀའི་གཞུང་གིས་གསུང་། རྒྱལ་ཁབ་ཀྱིས་གསུང་དགོས་རེད། ཨ་མི་རི་ཀའི་སྲིད་འཛིན་གྱིས་གསུང་གི་ཡོད་རེད་པས། ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་གིས་གསུང་གི་ཡོད་རེད་པས། ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་གྱིས་གསུང་གི་ཡོད་རེད། བོད་དོན་དམིགས་བསལ་འབྲེལ་མཐུད་པ་གིས་གསུང་གི་ཡོད་རེད། དེ་གསུང་སྟངས་དེ་ག་འདྲ་རེད། དེ་ནང་བཞིན་ད་རྒྱལ་ཁབ་གཞན་པ་ད་མང་པོ་ཡོད་ར། ཚང་མ་གིས་ག་འདྲ་རེད། ད་དེ་ཞུ་ཐུབ་ཡ་མེད་རེད། ད་ཉི་ཧོང་ལྟ་བུ་ཆ་བཞག་ན། ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཀྱི་རྒྱལ་ཁབ་དེ་རེད། དེ་ཡིན་དུས། ཉི་ཧོང་གི་རྒྱལ་ཁབ་དེ་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་རྒྱལ་ཁབ་ལ་ངོས་འཛིན་དང་པོ་བྱེད་དགོས་རེད། བྱེད་དགོས་མ་རེད། དང་པོ་དེ་རེད། གཉིས་པ་བྱེད་ཀྱི་ཡོད་ན་ཉི་ཧོང་རྒྱལ་ཁབ་ནི་བོད་དེ་ད་ལྟ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ཡ་དེ་ཡིག་ཐོག་ལ་གསུངས་ཡོད་རེད། ངག་ཐོག་ལ་གསུངས་ཡོད་རེད། ག་བ་ལ་ཡོད་རེད། ད་ཚང་མ་ལབ་དུས་ལས་སླ་པོ་མ་རེད། ད་དཔལ་ལྡན་སྲིད་སྐྱོང་མཆོག་ཚང་མ་ཐུགས་བསམ་ཡག་པོ་བཞེས་དགོས་རེད་མ་གཏོགས་ཀྱི། ད་མང་པོ་ཞུ་ལོང་མི་འདུག་ཨ། ཉི་མ་གཅིག་ཆ་ཚང་འགྲེལ་བཤད་བརྒྱབ་ན་ཚང་མ་འགྲེལ་བཤད་རྒྱག་གི་དཀའ་ལས་ཁག་པོ་རེད་བ། ད་དེ་ནང་བཞིན་དེའི་འོག་ལ་ག་རེ་བྲིས་ཡོད་རེད། ང་ཚོ་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཚང་མས་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་རེད་གསུང་གི་ཡོད་སྟབས། སྐབས་གསར་པའི་བཀའ་ཤག་གི་ངོས་ནས་འབྲེལ་ཡོད་དཔོན་རིགས་ཚོར། དེ་ནི་བཙན་བཟུང་འོག་གི་གནས་སྟངས་ཤིག་ཡིན་པ་གསལ་འདོན་གནང་གལ་ཆེ་བ་དང་། ཡང་ན་གསུང་སྟངས་དེར་བསྐྱར་ཟློས་མི་གནང་བའི་འབོད་སྐུལ་ཞུ་གི་ཡོད་ཟེར། ད་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་དེ་ཚོ་གིས། ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་རེད་གསུངས་ན། ཡང་ཡང་མ་བཤད་རོགས་བྱེད། དཔལ་ལྡན་སྲིད་སྐྱོང་མཆོག་གིས་སྐད་ཆ་ག་བ་བཤད་ན། བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ལབ་ཡ་དེ་ཡང་ཡང་ཡང་ནས་ཡང་དུ་དེ་ལ་སྒྲུབ་བྱེད་བཀོད་ནས། རྩ་བ་ཉིད་ནས་ཕྱིར་འཐེན་བྱེད་ཀྱི་ཡོད་མ་རེད། ཁ་ནོར་ཟེར་གྱི་ཡོད་མ་རེད། དོན་དག་ཡང་ནས་ཡང་དུ་བཤད་ཀྱི་ཡོད་དུས་དེ་རང་མགོ་ལུག་རྒྱག་ཆགས་ཀྱི་མ་རེད་པས། མི་གཞན་པ་ལ་ད་ལྟ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་མ་ལབ་རོགས་གྱིས། ང་གིས་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་རེད་ཟེར་གྱི་ཡོད་ལབ་དུས། ད་དེ་གཉིས་ཏག་ཏག་ག་ཐུག་གི་རེད་པས། དེ་ག་རེ་ཆགས་ཀྱི་འདུག་དེ་གཅིག་རེད། དྲི་བ་གཉིས་པ་དེ་ལ། ངའི་དྲི་རྒྱུ་དེ་རྒྱུ་མཚན་ལྟ་ཤེས་ན་སྔོན་མ་དང་མ་འདྲ་བའི་ཁེ་ཕན་ཆེ་བ་ཞིག་ཡོང་ས་རེད་བསམ་སྲིད་ཞེས་ཅིས་བརྗོད་མེད། དེ་ངས་ནིའུ་ཡོག་ལ་བརྗོད་སོང་ལབ་ཡོད་མ་རེད། སྦེ་ལ་ཀོ་བི་ལ་དྲི་བ་དྲིས་ལན་རིང་པོ་ཅིག་གི་མཇུག་ལ་འདུག་དེ་ཚིག་དེ་ཡིན་ན་ནང་དོན་གོང་དེ་དང་གཅིག་པ་གཅིག་རྐྱང་རེད། དེ་ལྟར་ཤོད་དགོས་པའི་རྒྱུ་མཚན་གང་ཡིན། བསམ་བློ་ཡག་པོ་བཏང་བ་ཡིན་ན། དེ་སྔོན་མ་དང་མ་འདྲ་བའི་ཁེ་ཕན་ཆེ་བ་ཞིག་ཡོང་ས་རེད་བསམ་པའི་བསམ་བློ་སླེབས་ཀྱི་རེད་བསམ་གྱི་འདུག་ལ། འོ་དེ་ན་ད་ཅིག་རྒྱུ་མཚན་བརྟག་ཤེས་ན་སྔོན་མ་དང་མ་འདྲ་བའི་ཁེ་ཕན་ཆེ་བ་ཞིག་ཡོང་ས་རེད་བསམ་སྲིད་ལབ་ནས་དོན་དག་ནང་དོན་གཅིག་པ་རེད། ད་དེ་རྦད་དེ་ཁ་བརྗོད་རེད་ད། འདི་ལན་དེ་ནང་ཁ་ག་བ་བརྗོད་ཡོད་ཟེར་ན། བོད་དེ་ད་ལྟ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་ལབ་ཡ་དེ་ལ་རྩ་བ་ཉིད་ནས་ལབ་གི་མེད། བོད་ཀྱི་ལོ་རྒྱུས་ཐོག་ལ་རང་བཙན་ཡིན་པའི་གནས་བབ་དེ་བཤད་དུས་ཨ་ནི་ཁེ་ཕན་ཆེ་བ་ཅན་ཡོང་ས་རེད་བསམ། དེ་དྲན་ནས་ཨ་ནི་དེ་ལ་བཤད་པ་ཡིན་ཟེར་ཡ་ཚིག་དེ་དེ་བེད་སྤྱོད་བཏང་ཡོད། ཡིན་ནའང་ཕ་གིའི་སྐད་ཆ་བཤད་ས་དེ་ནང་ལ་འདི་བཤད་དུས་ག་དུས་ཡིན་ན་དེ་བཤད་དགོས་པ་རེད། འོ་དེ་ཡིན་དུས་འདི་ཁ་ཕྱོགས་རྦད་དེ་ལོགས་ཀ་ཅིག་ལ་བརྗོད་བཞག་འདུག་དེ་ལྟར་ཞེས་པ་ནས་ཟེར་ནས་ལོགས་ཀ་ཅིག་ལ་ཁྲིད་འགྲོ་གི་འདུག་དེ་གཅིག་རེད། ད་དེའི་འོག་ལ་དེ་ཡིན་དུས་དེ་ལ་ཨ་ནི་འདི་རྒྱུ་མཚན་བརྟག་མ་ཤེས་མཁན་ཞིག་ཡིན་ན་ད་ད་ལྟ་དེ་ནང་ལ་ཕན་ཐོགས་ཡོད་མ་རེད་ཟེར་ཡ་དང་། རྒྱུ་མཚན་བརྟག་ཤེས་ལབ་ཡ་དེ་བོད་པ་ལ་ལབ་དགོས་རེད། ཕྱི་རྒྱལ་ལ་ལབ་དགོས་རེད། སུ་ལ་ལབ་དགོས། རྒྱུ་མཚན་བརྟག་ཤེས་མ་ཤེས། བོད་པ་ཚང་མ་གིས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་སུ་ལ་ལབ་དགོས་རེད། དེ་གཅིག་ཞུ་ཡ་རེད། ད་དེ་ནས་མར། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་གནས་བབ་སྐོར་རྒྱལ་སྤྱིའི་ནང་འཁྱོག་བརྗོད་བྱེད་པའི་ཤུགས་རྐྱེན་ངན་པ་རྣམས་སེལ་གྱི་ཁེ་ཕན་ཡོང་གི་ཡོད་ལ། དེ་ལ་བརྟེན་དབུ་མའི་ལམ་ལ་གདེང་འཇོག་ཡོང་བའི་ཁེ་ཕན་ཡོད། ད་དེའི་ཚིག་དེ་དོན་དག་འགྲེལ་བཤད་རྒྱབ་རྒྱབ་བྱས་ནས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་བཤད། ཨ་ནི་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ནས། དེ་གཉིས་བཤད་ཡོང་དུས་ཨ་ནི་ཁེ་ཕན་ཆགས་ཀྱི་ཡོད་རེད་ཟེར། དབུ་མའི་ལམ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར། དེ་ཡིན་དུས་ད་ལྟ་བར་དུ་སྐུ་ཚབ་རིམ་པ་གིས་ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ལབ་མ་ཐུབ་ན་ཡང་། ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་མ་ལབ་རྒྱུ་མཚན་ག་བ་ཐུག་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་ནས་ད་ལྟ་བར་དུ་ཚིག་གཅིག་གསུངས་མ་མྱོང་རེད། སྐུ་ཚབ་རིམ་པ་བོད་རྒྱ་ཞི་མོལ་འབྲེལ་མོལ་རིམ་པ་བཞིན་དུ་བྱས་པ་རེད། དེ་ཚོ་ཚིག་གཅིག་བཤད་མ་མྱོང་རེད། དེ་ཡིན་དུས་ཚིག་འདི་འདྲ་ཐོན་ཡོང་དུས་བློ་ཕམ་འདུག་ཟེར་ཡ་ཚིག་དེ་ལབ་གི་ཡོད་རེད། ཚིག་འདི་འདྲ་ཅིག་ཐོན་ཡོང་དུས་དེ་མ་གཏོགས་ཀྱི་ཞུ་བ་ཅིག་ཡར་བཅད་མར་བཏབ་ཟེར་ནས་དེ་ཞུ་གི་ཡོད་མ་རེད། དེ་ཡིན་དུས་ཨ་ནི་སྐུ་ཚབ་རིམ་པ་དེ་ཚོ་གིས་ཚིག་དེ་བེད་སྤྱོད་གཏོང་མ་ཐུབ་པའི་རྒྱུ་མཚན་ག་བ་ལ་ཐུག་རེད། ད་མ་འོངས་པ་ལ་ཚིག་དེ་བེད་སྤྱོད་བཏང་ནས་སྔོན་མ་ལོ་རྒྱུས་ཐོག་ལ་བོད་རྒྱ་ནག་གི་ཆ་ཤས་མ་རེད་དེ། ད་ལྟ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ཡ་དེ། ཁྱེད་རྣམ་པ་གི་སྐབས་སུ་རྒྱ་ནག་རྩ་ལ་འགྲོ་ས་རག་ན་དེ་འདྲ་རང་ལབ་ཡ་ཡིན་པས། དེ་རེད། ད་མཐའ་མ་དེ་ལ་མང་པོ་ཞུ་གི་མིན། དོན་དག་གཞུག་ལ། གོང་གསལ་གནད་དོན་དབར་གལ་གནད་ཆེ་ཆུང་བྱ་རྒྱུའི་གཞི་རྩ་མེད། སྲིད་སྐྱོང་གི་གཏམ་བཤད་བྱེད་ཕྱོགས་མང་པོ་ཅིག་ལ་དགའ་བསུ་ཞུ་མཁན་ག་བ་ཡིན་ན་ཡོང་གི་འདུག་ཨ་ནི་འགྲེལ་བཤད་ལོག་པ་རྒྱག་མཁན་དེ་ཚོ་བློ་ཕམ་བྱུང་ཡོད་རེད། དེ་ཤེས་དགོས། བློ་ཕམ་བྱུང་ཟེར་མཁན་ནང་ལ་བོད་ཕྱི་ལོགས་ལ་ཡོད་པའི་གནད་ཡོད་མང་པོ་ཡོད་རེད། བོད་ནང་ནས་གནད་ཡོད་ཡོད་རེད། ད་དེ་ཚོ་ང་ཚོ་འདི་ལ་མིང་འབོད་བྱས་ན་འགྲིག་གི་མ་རེད། དེ་ཚོ་ལ་གདེང་འཇོག་གང་ཡང་མ་གནང་པ་རེད་པས། དེ་བཞག་མི་དགོས་པའི་རྒྱུ་མཚན་དེ་གཉིས་ལ་ཕན་ཚུན་གྱི་ཡང་ལྗིད་འདྲ་བོ་དེ་རྩ་བ་ཉིད་བལྟ་མི་དགོས་པའི་རྒྱུ་མཚན་དེ་དེ་རེད། སྲིད་སྐྱོང་ལ་ཐལ་མོ་སྦྱར་མཁན་ལ་ངས་ཞུ་ཡ་དེ། སྲིད་སྐྱོང་གིས་ནིའུ་ཡོག་ལ་འགྲེལ་བཤད་བརྒྱབ་ནས། བོད་དེ་ད་ལྟ་རྒྱ་ནག་གི་ཆ་ཤས་ཆགས་ཏེ་མེད་ན། ང་ཚོ་ཨ་ནི་བོད་ལ་བསྡད་མ་བཞག་ནས་འདི་ལ་ག་རེ་བྱས་ནས་ཡོང་ཡིན་ལབ་རྒྱུ་ཐལ་མོ་རྒྱབ་རྒྱུ་དེ་ལ་ཟེར་གི་ཡོད། གཞན་པ་ལ་ཟེར་གི་མེད། དེ་ཡིན་དུས་དེ་རྩ་ཆེན་པོ་ལ་བརྩིས་ནས་ཨ་ནི་རྒྱུ་མཚན་བཞག་མི་དགོས་པ་ལ་ངོས་འཛིན་བྱས་པ་རེད་པས། ཡང་ན་གཉིས་ཀ་ལ་རྩ་ཆེན་པོ་གང་ཡང་མ་མཐོང་ནས་རྒྱུ་མཚན་བཞག་མི་དགོས་པའི་ངོས་འཛིན་བྱས་པ་རེད་དེ་ཞུ་ཡ་ཡིན། དེ་ནང་བཞིན་གྱི་མཐའ་མ་དེ་ལ་ངའི་དྲི་བ་དེ་བཀོད་དགོས་པའི་རྒྱུ་མཚན་དང་བཀོད་པའི་ཅིག་གནས་སྟངས་དེ་གྲོས་ཚོགས་དང་བརྒྱུད་ལམ་འདི་ནས་གསལ་པོ་ཡོང་ཡག་གི་ཆེད་དུ་བྲིས་པ་ཡིན་ཏེ། དཔལ་ལྡན་ཚོགས་གཙོ་མཆོག་གིས་ང་ལ་ཡང་དོགས་པ་ཟ་ནས་དྲི་བ་དེ་ཁྱད་མཚར་འདྲ་ཅིག་བཀོད་རེད་བསམ་ནས་ཚོར་སྣང་བྱུང་སོང་བས་དེ་ཞུ། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལ་དྲི་བ་ཕུལ་བ་འདི་དཔལ་ལྡན་ཚོགས་གཙོ་མཆོག་བཀའ་ལན་གནང་མདོག་ཁ་པོ་རེད། ཨ་ནི་ད་ལྟ་འཕྲོས་དོན་དྲི་བ་ད་གྲངས་ཀ་ཞིག་ད་བྲིས་རག་མ་སོང་། འཕྲོས་དོན་དྲི་བ་མང་དྲགས་བྱས། ཨ་ནི་ལན་དེ་གསལ་པོ་ཅིག་མ་བརྒྱབ་པ་ཡིན་ན་ཡང་གསལ་པོ་བརྒྱབ་མ་སོང་ཟེར་བྱས་ནས་གསུང་ཡག་གི་ཉེན་ཁ་དེ་ཡོད་པའི་སོང་ཙང་གང་གསལ་གསལ་གང་ཐིག་ཐིག་བརྒྱབ་པའི་སྐད་ཆ་རེད་ད། དེ་འགྲིག་གི་མི་འདུག་ན་གཞུང་མང་ལན་བསྡུས་པ་རྒྱག་དགོས་ཀྱི་འདུག་ན་ལན་བསྡུས་པ་རྒྱབ་རོགས་བྱེད་ཟེར་གསུང་བ་ཡིན་ན་ང་ཚོ་ལན་བསྡུས་པ་རྒྱག་ཡག་འབད་བརྩོན་ཞུ་གི་ཡིན། ད་ལྟ་ལན་རྒྱབ་སྟངས་འདི་མ་གཏོགས་ཁྲིམས་དང་སྒྲིག་གཞི་འགལ་འདུག་གང་ཡང་ཞུ་མེད། ཁྲིམས་དང་འདི་དྲི་བ་བཏང་སྟངས་འདི་གི་ཐོག་ནས་ཁྲིམས་དང་སྒྲིག་གཞི་འགལ་གྱི་འདུག་ཟེར་ནས་རྩ་བ་ཉིད་ནས་ཞུས་མེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་ད་ཅི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་འགྲེལ་བཤད་རྒྱག་གོ་སྐབས་ཅིག་གནང་བ་རེད། ང་ལ་གནང་བ་རེད། ད་དུང་ཡང་གོ་སྐབས་དེ་འདྲ་གནང་གི་ཡོད་ན་ཡང་ང་ཚོ་གཞུག་གུ་ལ་འགྲེལ་བཤད་མང་པོ་རྒྱག་དགོས་ཡ་ཆགས་ཀྱི་རེད་ད་དེ་ཞུ་ཡ་ཡིན། ད་དྲི་བ་གནང་རོགས་པ། ཨ་ནི་དྲིས་ལན་རང་གི་ཐོག་ལ་ཕེབས་རོགས་བྱས་ན། ཨ་ནི་དེའི་ཐོག་ནས་ཕར་ཚུར་གསལ་པོ་ཆགས་ཡ་གི་རེ་བ་བྱེད་ཀྱི་ཡོད། དཔལ་ལྡན་སྲིད་སྐྱོང་མཆོག་དྲིས་ལན་རང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་འཕྲོས་དོན་དྲི་བ་གི་སྔོན་འདི་གསུངས་པའི་སོང་ཙང་ཞུས་པ་ཡིན། ཨ་ནི་དེའི་སྒང་ལ་གཞན་པ་ཚོ་ཞུ་དགོས་ཀྱི་མེད་ན་ཞུ་མ་དགོས་བྱེད་ཀྱི་ཡིན། ད་དོན་དག་རྡོག་རྡོག་འདི་ད་ལྟ་བཀའ་ཤག་གི་ལན་འདི་ནང་ལ་ག་རེ་ཞུ་གི་ཡོད་རེད་ཞེས་ནས་ཞུས་པ་ཡིན་ན། སྐབས་དེ་དུས་གནས་སྟངས་འདི་འགྲེལ་བཤད་བརྒྱབ་ཡོད། གནས་སྟངས་འདི་ག་འདྲས་རེད་ལབ་ན། སྲིད་སྐྱོང་དང་ང་ཚོ་འབྲེལ་ཡོད་ལས་བྱེད་ཁག་ཅིག་དམིགས་བསལ་འབྲེལ་མཐུད་པ་མཇལ་ཁ་བཅར་བ་རེད། དེ་མར་ཐོན་པ་དང་འོག་ལ་ཡང་གསར་འགོད་པ་སྒུག་བསྡད་ཤག་གསར་འགོད་པས་ཀྱིས་དྲི་བ་འདི་བཏང་ཡོང་རེད། ད་ལྟ་འདི་ནང་འཁོད་པ་ནང་བཞིན་བྱས་རྗེས་འདི་ནང་ལོགས་ལ་སྐད་ཆ་ག་རེ་ག་རེ་བྱུང་སོང་ཟེར་ཡ་འདི་བརྒྱུད་རིམ་འདི་རེད། ཨ་ནི་གྲུབ་འབྲས་ག་རེ་ཐོན་སོང་ཟེར་ཡ་འདི་དྲི་བ་འདི་དྲིས་ཡོང་པའི་སྐབས་དེ་ལ། སྐད་ཆ་ག་རེ་ག་རེ་བྱུང་སོང་ལབ་ཡོང་དུས་ཙམ་པ་ལ་ཨ་ནི་བོད་རང་བཙན་ཡིན་པའི་གནས་བབ། ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ། དབུ་མའི་ལམ་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་རག་པའི་གནད་དོན་ལ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨ་ནི་ཨ་རིའི་གཞུང་གི་སྲིད་བྱུས་དེ་འཛིན་སྟངས་དེ་ག་འདྲས་ཡིན་མེད། དེ་ཚོ་སྐོར་ལ་སྐད་ཆ་བྱུང་སོང་ཞེས་ནས་བཤད་པ་རེད་མ་གཏོགས་ཅིག་གི་འདི་བཤད་པ་འདི་གི་ཨ་ནི་བཀའ་ཤག་གི་ལངས་ཕྱོགས་སྲིད་བྱུས་འཛིན་སྟངས་དེ་ཡིན་ད་ཞེས་ནས་ལབ་ཀྱི་ཡོད་མ་རེད། ད་ད་ལྟ་དྲི་བ་འཕྲོས་དོན་དྲི་བ་ནང་ལ་ག་རེ་ཕེབས་ཀྱི་ཡོད་རེད་ཟེར་ན། འདི་ཕར་ཕྱོགས་ནས་ཚུར་བླངས་བཞག་པ་ཅིག་རེད་པས། ང་ཚོའི་ངོས་ནས་ཕར་བཤད་བཞག་པ་ཅིག་རེད་པས། སྐད་ཆ་འགོ་བཙུགས་དུས་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་གལ་ཆེན་པོ་ཡིན་པ་དེ་སྐད་ཆ་དང་པོ་འགོ་བཙུགས་དུས་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་གལ་ཆེན་པོ་ཡིན་པའི་སོང་ཙང་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་སྒང་ལ་ཡ་ཨ་ནི་ཨ་རིའི་གྲོས་ཚོགས་དང་ཨ་རིའི་འཛིན་སྐྱོང་གི་ངོས་ནས་སྲིད་བྱུས་འཛིན་སྟངས་འདི་གཅིག་པ་ཅིག་དགོས་ཀྱི་འདུག་བསམ་ནས་འདི་ཞུས་པ་རེད། འདི་ཞུས་པ་དེ་ཏོག་ཙམ་འགྲོ་སོང་། འདི་ཞུ་དགོས་པའི་རྒྱུ་མཚན་འདི་ད་ལྟ་དཔལ་ལྡན་ག་རེ་ཟེར་དེ་བཀུར་འོས་སྤྱི་འཐུས་མཆོག་གིས་བཀའ་འདྲི་གནང་བ་ནང་བཞིན་བྱས་རྗེས་འདི་ཞུ་དགོས་པའི་རྒྱུ་མཚན་འདི་ག་རེ་ཟེར་ན། ཨ་རི་ད་ཆབ་སྲིད་ལ་ཐུགས་སྣང་གནང་མཁན་ཅིག་ཡིན་པ་ཡིན་ན་ནི་ཚང་མ་ལོག་མཁྱེན་མདོག་ཁ་པོ་རེད། ཨ་རིའི་གྲོས་ཚོགས་དང་ཨ་རིའི་གི་འཛིན་སྐྱོང་གི་བར་ལ་བོད་དོན་གྱི་སྒང་ལ་ཨ་ནི་བཞེངས་ཕྱོགས་ཀྱི་མ་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། འདི་ད་ལྟ་བཀའ་ཤག་འདི་གཅིག་པོ་གིས་ཤེས་པ་གི་གནས་སྟངས་མ་རེད། བཀའ་ཤག་སྐབས་སྔོན་མ་ཚོ་གིས་མཁྱེན་གྱི་ཡོད་རེད། འདི་སྒང་ཏན་ཏན་འབད་བརྩོན་གནང་ཡོད་ཀྱི་རེད་བསམ་གྱི་ཡོད། ད་ལྟའི་བཀའ་ཤག་གིས་འདི་གོ་སྐབས་འདི་ཟིན་པའི་ཐོག་ནས་ཨ་རིའི་གི་གྲོས་ཚོགས་ཀྱི་ཡིག་ཆ་ནང་ལོགས་ལ་1991ནས་བྱས་ནས་ཊི་བེཊ་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ཚིག་བེད་སྤྱོད་བཏང་པ་ཡིན་ན་Tibet is an occupied country ཟེར་ཡ་འདི་1991ནས་ཨ་རིའི་གྲོས་ཚོགས་ཀྱི་སྲིད་བྱུས་འདི་ཟིན་བསྡད་ཡོད་རེད། ཡིན་ནའི་ཨ་རིའི་འཛིན་སྐྱོང་གི་ངོས་ནས་ཕོ་བྲང་དཀར་པོ་གསུང་གི་ཡོད་ན་རེད། ཕྱི་སྲིད་ལས་ཁུངས་ཀྱིས་གསུང་གི་ཡོད་ན་རེད། འདི་གྲོས་ཚོགས་ཀྱི་སྲིད་བྱུས་འཛིན་སྟངས་དང་གཅིག་མཚུངས་ཅིག་ཟིན་གྱི་ཡོད་མ་རེད། འདི་ཟིན་གྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་2021གི་Negotiation Reports ཞུ་ཡས་ཅིག་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་འདི་2002ཀྱི་Tibet Policy Act ཞུ་ཡས་འདི་གི་ཁྲིམས་ཡིག་འདི་གི་འོག་ནས་ཨ་ནི་འཛིན་སྐྱོང་གིས་གྲོས་ཚོགས་ལ་ཡ་ལོ་རྟག་པར་རེ་བཞིན་བོད་རྒྱ་འབྲེལ་མོལ་གཙོ་བོ་བྱས་པའི་གི་ཨ་ནི་2002ཀྱི་ཨ་རི་གི་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་དགོངས་དོན་སྙན་ཐོ་ཕུལ་དགོས་ཀྱི་ཡོད་རེད། ད་ད་ལྟ་འདི་ལ་བསྐྱར་བཅོས་ཕྱིན་ནས་ཨ་ནི་Tibet Policy and Support Act ལབ་བྱས་ ཐམ་པ་ལོ་ལ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཐོག་ནས་ཨིན་ཇི་ནང་ལོགས་ལ་ཡང་འདུག་བྱས་ནས་བཀོད་བཞག་ཡོད་རེད། 2021་གི་ནེ་གོ་སི་ཨེ་ཤན་རི་པོར་ཊི་ནང་ལོགས་ལ། བོད་རྒྱ་འབྲེལ་མོལ་གྱི་སྙན་ཐོ་དེ་ནང་ལོགས་ལ། ཨ་ནི་བོད་རྒྱ་འབྲེལ་མོལ་ཟེར་ན་ད་གྲོས་མོལ་གྱི་སྙན་ཐོ་དེ་ནང་ལོགས་ལ། ཨ་རིའི་གཞུང་གིས་ག་རེ་ལབ་ཡོད་རེད་ཟེར་ན། We སྔས་མ་གི་ཚིག་ནང་ལོགས་ལ། We recognize ལབ་ཡོད་རེད། རེ་ཀོག་ནའིཛ་ཟེར་ཡ་བོད་སྐད་ཚིག་ནང་ལོགས་ལ་ངོས་འཛིན་ཟེར་ཡ་དེ། We recognize Tibet as part of PRC ལབ་ཡོད་རེད། དེ་ཨ་རི་གི་གཞུང་གི་ཡིག་ཆ་ཁྲོད་དེ་གཞུང་གི་ཡིག་ཆ་ནང་ལ་ཡོད་རེད། དེ་ཡིན་པའི་སོང་ཙང་། ད་ལན་འདི་ལ་འགྱུར་བ་ག་རེ་ཕྱིན་ཡོད་རེད་ཟེར་ན། ཁོང་ཚོས་ཀྱི་ཐ་སྙད་གཅིག་འགྱུར་བ་བཏང་ཡོད། རེ་ཀོག་ནའིཛ་ཟེར་ཡ་དེ་གི་ཚབ་ལ་བིའུ་ཟེར་ཡ་དེ་བརྒྱབ་ཡོད་རེད། རེ་ཀོག་ནའིཛ་ཟེར་ཡ་དེ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་དེ་རེད། ད་ལན་དེ་ཏོག་ཙམ་མར་སླར་བཏང་ནས་ད་ཐོབ་དེ་སྒང་ལ་འགྱུར་བ་བཏང་དགོས་ཡོད་ན་ཁག་པོ་ཆགས་ཀྱི་ཡོད་པའི་སོང་ཙང་། ཏོག་ཙམ་མར་སླར་བཏང་ནས་བིའུ་ཟེར་དུས་ཙམ་པ་ལྟ་སྟངས་ལབ་ཀྱི་ཡོད། ད་ཨ་རིའི་གཞུང་གི་ལྟ་སྟངས་དེ་བོད་ཀྱི་རྒྱ་ནག་གི་ཆ་ཤས་བརྩི་གི་ཡོད་ཟེར་ཡ་དེ། རྒྱ་ནག་དམར་ཤོག་གི་ཤར་ཕྱོགས་བརྩི་གི་ཡོད། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་བརྩི་གི་ཡོད་ཟེར་ཡ་དེ་སྲིད་ཇུས་དེ་ཟིན་བསྡད་ཡོད་པའི་སོང་ཙང་། ཨ་ནི་ང་ཚོའི་གི་ཚུར་སྐད་ཆ་དྲི་མ་དགོས་བྱས་ཕར་ཞུ་དགོས་ཡ་གི་རྒྱུ་མཚན་དེ་འདུག་ཕྱིན་ཆགས་བསྡད་ཀྱི་ཡོད། ད་དོན་དག་རྡོག་རྡོག་ད་ལྟ་འོག་གི་དྲི་བ་མང་པོ་ཞེ་པོ་ཅིག་ག་རེ་ལ་འབྲེལ་བ་ཆགས་ཀྱི་འདུག་ཟེར་ན། རྣམ་པ་ཚོས་སྐད་ཆ་བཀའ་མོལ་ག་རེ་བྱུང་སོང་ཟེར་ཡ་གི་བརྒྱུད་རིམ་དེ་དང་དོན་དག་ག་རེ་བསྒྲུབས་སོང་ཟེར་ཡ་འདིའི་སྒང་ལ་བཀའ་མོལ་བྱུང་སོང་ཟེར་ཡ་འདི་ལ་བོད་རང་བཙན་གྱི་གནས་བབ་དེ་གལ་ཆེན་པོ་ཡིན་པ། དེའི་སྐོར་ལ་ཡ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ཉན་ཞིབ་བྱེད་ཡ་གི་འཆར་གཞི་སྒྲིག་གི་ཡོད་པ། གྲོས་ཚོགས་ནང་ལོགས་ལ་ཡ་ཁྲིམས་འཆར་བཏོན་ཡ་གི་འཆར་གཞི་སྒྲིག་གི་ཡོད་པ། དེ་ཚོ་ཡན་ཆད་ནས་ཆ་ཚང་ཅིག་འགྲེལ་བཤད་བརྒྱབ་ཡོད་ཟེར་ནས། འདི་གཅིག་ཞུ་ཡ་ཡིན། ད་འདི་གསལ་པོ་ཆགས་པའི་གི་རེ་བ་ཡོད། གལ་སྲིད་དང་པོ་འདི་གསལ་པོ་ཆགས་པ་ཡིན་ན་འདིའི་རྗེས་འབྲས་ཀྱི་དྲི་བ་མང་པོ་ཞེ་པོ་ཅིག་ཨ་ནི་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ། ད་ད་ལྟ་འདི་ནས་མར་དྲི་བ་འཕྲོས་དོན་དྲི་བ་བཏང་གནང་དུས་ཙམ་པ་ལ་སྲིད་སྐྱོང་གིས་འདི་ཡང་སེ་ཡང་སེ་ད་ལྟ་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ནིའུ་ཡོག་ལ་གཏམ་བཤད་བྱས་བཞག་པ་འདི་ཆ་ཚང་ཅིག་གཟིགས་ཡོད་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་ང་ཚོའི་གི་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བཤད་ནང་ལོགས་ལ་འཁོད་ཡོད་པ་དེ་གས་དེ་གཟིགས་ཡོད་ན། གསུམ་བཅུའི་དུས་དྲན་གྱི་གཏམ་བཤད་ནང་ལོགས་ལ་བཀའ་ཤག་གི་སྲིད་བྱུས་དེ་གཟིགས་ཡོད་པ་ཡིན་ན། ཨ་ནི་མགོ་མཇུག་ཆ་ཚང་གཅིག་དང་ད་ལྟའི་གི་གསར་འགོད་གསལ་བསྒྲགས་གསར་འགོད་གསལ་བསྒྲགས་ཟེར་བ་གསར་འགོད་པ་ལ་སྐད་ཆ་བཤད་བཞག་པ་དེའི་གི་མགོ་མཇུག་བར་གསུམ་ཆ་ཚང་གཅིག་གཟིགས་པ་ཡིན་ན། འདི་ལ་ཡང་འགལ་ཟླ་འགྲོ་དགོས་ཡ་མེད། བཀའ་ཤག་གི་ལངས་ཕྱོགས་དེ་སྲིད་བྱུས་ལངས་ཕྱོགས་དེ་ག་རེ་རེད་ཟེར་ན། ད་ལྟ་བོད་འདི་རྒྱ་ནག་གིས་བཙན་འཛུལ་བྱས་བཞག་པའི་གི་ལུང་པ་ཅིག་རེད་ཟེར་ཡ་འདི་ནིའུ་ཡོག་ལ་གསལ་པོ་ཞེ་པོ་ཅིག་བཤད་ཡོད། བོད་ཀྱི་གནད་དོན་འདི་ཐག་མ་ཆོད་ཀྱི་བར་དུ་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ང་ཚོ་ངོས་འཛིན་བྱེད་ཐུབ་ཀྱི་མ་རེད། སྔོན་མ་ལ་ཡིན་ནའི་བཤད་ཡོད། ད་ལྟ་ཡིན་ནའི་བཤད་ཀྱི་ཡོད། ད་ལྟ་འདི་ནང་དོན་ག་རེ་སྐད་ཆ་བྱུང་སོང་ཟེར་དུས་འདི་འདི་བྱུང་སོང་ཟེར་ལབ་མ་གཏོགས་དེའི་རྗེས་ལ་ནིའུ་ཡོག་ལ་སྐད་ཆ་དྲིས་པའི་སྐབས་ལ་ཡིན་པ་ཡིན་ནའི། བོད་འདི་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་རེད་པས་ཟེར་ན་རེད། དེ་ཡིན་པས་སོང་ཙང་ད་ལྟ་ང་ཚོ་དེ་འཐབ་རྩོད་བྱེད་མཁན་གྱི་གནས་བབ་ཅིག་ལ་སླེབས་བསྡད་ཡོད་རེད་ཟེར་ནས་འདི་གསལ་པོ་བྱས་ནས་ཞུས་ཡོད་མ་གཏོགས་ཅིག་གིས་བོད་འདི་རྒྱ་ནག་གི་ཆ་ཤས་ཨ་ནི་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་རེད་ཟེར་ནས་རྩ་བ་ཉིད་ནས་ཞུ་གི་མེད། ད་ལྟ་ཡིན་ནའི་ཞུ་གི་མེད། དེ་སྔོན་ལ་ཡིན་ནའི་ཞུ་མ་མྱོང་། མ་འོངས་པ་ལ་ཡིན་ནའི་ཞུ་སྲིད་ཀྱི་མ་རེད་ཟེར་ནས། དེ་བྱས། ད་འདི། ད་ད་ལྟ་དྲི་བ་ནང་ནས་ད་གནད་འགག་ཆེ་ཡ་ཆེ་ཡ་རུ་བ་ཅིག་དཔེར་ན་ནང་འགལ་ཆགས་ཉེན་ཟེར་ཡ་བཟོ་འདྲ་བོ་འདི་ཡིན་པ་ཡིན་ན། ནང་འགལ་ཆགས་ཉེན་དེ་ང་ཚོས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་གི་ཕྱོགས་གཅིག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ལབ་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་བོད་རྒྱ་འབྲེལ་མོལ་ལ་རྒྱབ་སྐྱོར་ཡོད་ཟེར་ནས་ལབ་ཀྱི་འདུག་ཁྱེད་རང་ཚོ་གིས། འདི་གཉིས་གཉིས་ནང་འགལ་ཆགས་ཡ་གི་ཉེན་ཁ་འདུག་ག་རེ་ཟེར་ན། བོད་ནང་ལོགས་ལ་ར་སྐོར་ནང་བཞིན་གྱི་བོད་རྒྱ་ནག་གིས་བསྡམས་བཞག་ཡོད་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་ཚང་མ་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ཡོང་དུས་ཙམ་པ། རྒྱ་ནག་ང་ཚོའི་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་མི་འདུག་བ་ཞེས་འདི་འགྲེལ་བཤད་ཞུ་གི་ཡོད། འགྲེལ་བཤད་རྒྱུ་མཚན་མི་འདུག་བ། བོད་རང་བཙན་གྱི་གནས་བབ་དེ་བཤད་པ་ཡིན་ན། ཨ་ནི་རྒྱ་ནག་གིས་ང་ཚོ་ལ་སྐད་ཆ་བཤད་དགོས་ཡ་གི་གནས་སྟངས་ཅིག་འགྱུར་ཐུབ་ཀྱི་རེད་བསམ་ནས། དབུ་མའི་ལམ་ལ་གདེང་འཇོག་ཡོང་ཡ་ཟེར་དེ་རྒྱུ་མཚན་འདིའི་ཐོག་ནས་འགྲེལ་བཤད་བརྒྱབ་ནས་ཞུ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་གི་ཡོད། ད་སྔས་མ་དེ་འདྲས་ཡོད་རེད་ཡོད་མ་རེད། ད་ལྟ་གི་གནས་སྟངས་དེ་གཅིག་པོ་ལ་ལྟོས་ནས་བཤད་ཀྱི་ཡོད་རེད་པས་གསུང་ཡ་ཚོ། སྔས་མ་གནས་སྟངས་ཡོད་མེད་དེ་ ད་སྐབས་སྔོན་མའི་གི་འགན་འཁྱེར་མཁན་ཚོས་མཁྱེན་གྱི་རེད་མ་གཏོགས་ཅིག་གིས་ང་ལ་རྩིས་སྤྲོད་རྩིས་ལེན་སྐབས་ལ་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད་ད། དེ་ཚོ་ལ་འགྲེལ་བཤད་དེ་འདྲས་ཅིག་བརྒྱབ་ཡོད་རེད་ད། དེ་འདྲས་ཅིག་བརྒྱབ་དགོས་ཀྱི་རེད་ད་གསུང་ཡ་དེ་འདྲས་ཀྱི་གནས་སྟངས་དེ་འདྲས་གང་ཡང་མ་བྱུང་། ད་ལྟའི་བཀའ་ཤག་གིས་ཐབས་ལམ་དེ་འདྲས་ཅིག་ཟིན་པ་ཡིན་ན། ང་ཚོ་ལ་ཁེ་ཕན་ཅིག་ཡོད་ས་རེད་བསམ་ནས། ཨ་ནི་ང་ཚོ་སྲིད་བྱུས་དེ་འདྲས་ཅིག་ཟིན་པ་ཡིན། ཡང་གལ་སྲིད་དེ་འདྲས་ཅིག་ཟིན་ནས་འགྲིག་གི་མི་འདུག་བོད་རང་བཙན་གནས་བབ་སྐོར་ལ་བཤད་ན་ང་ཚོ་ཁེ་ཕན་གང་ཡང་མི་འདུག་འདི་བཀའ་ཤག་གི་བྱེད་སྟངས་འདི་འགྲིག་གི་མི་འདུག་ཕྱི་ནས་གྲོས་ཚོགས་ཀྱིས་ཐག་གཅོད་ཀྱི་ཡོད་ན། ཨ་ནི་ད་རིང་ནས་བཟུང་བ་གྲོས་ཚོགས་ཀྱིས་ག་དུས་ཐག་གཅོད་པ་ཡིན་ནའི་དེ་ཉིན་མོ་ནས་བཟུང་བྱས་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡ་གནད་དོན་འདི་སྐོར་ལ་བཤད་ཡ་མཚམས་བཞག་གི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་འགྲིག་གི་མི་འདུག་མ་གསུངས་བར་དུ་གཅིག་གིས་ང་ཚོ་བཀའ་ཤག་གི་ལངས་ཕྱོགས་ད་ག་རང་འཁྱེར་བྱས་འགྲོ་ཡ་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་རྒྱབ་སྐྱོར་གནང་མཁན་གྱི་རྒྱལ་ཁབ་ཚང་མས་ལབ་དུས་ཙམ་པ་འདི་གནད་འགག་ཆེན་པོ་རེད་གསུངས་སོང་། གནད་འགག་ཏན་ཏན་ཆེན་པོ་རེད་ཤག་ད་ལྟ་འདུག་གོ་ཡོང་དུས་ཙམ་པ། སྤྱི་བཏང་གི་འཛམ་བུ་གླིང་ནང་ལོགས་ལ་ཡང་བོད་འདི་རང་བཙན་རེད་ཟེར་ནས་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་གཅིག་ཀྱང་ཡོད་མ་རེད། རྒྱ་གར་བརྩིས་པའི་གི་ཨ་རི་བརྩིས་པའི་གི་དབྱིན་ཇི་གཞུང་བརྩིས་པའི་གི་ཡོད་མ་རེད། ཨ་རི་གི་གྲོས་ཚོགས་ཀྱི་ལངས་ཕྱོགས་ག་རེ་ཡིན་མིན་དེ་ད་གིན་ངས་ཞུས་ཟིན་པ་ཡིན། Occupied countries ལབ་ནས་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་རེད་ཟེར་ནས་དེ་བྲིས་ཡོད་རེད། འཛིན་སྐྱོང་ལ་ཡིན་པ་ཡིན་ནའི་ང་ཚོས་ཞུ་ཡ་དེ་གལ་སྲིད་འདི་མུ་མཐུད་ནས་བྲིས་ཀྱི་ཡོད་པ་ཡིན་ན། ད་ང་ཚོས་བཀག་ཐུབ་ཀྱི་མེད་ན་བོད་མིའི་སྒྲིག་འཛུགས་ཀྱིས་ཞུས་ནས་བཀག་ཐུབ་ཀྱི་མེད་པ་ཡིན་ན་འདི་བཙན་བཟུང་བྱས་པའི་རྒྱལ་ཁབ་རེད་ཅེས་བྲིས་རོགས་གྱིས་ཟེར་ནས། ཡང་མིན་ན་འདི་བསྐྱར་ལྡབ་མ་བྱེད་རོགས་གྱིས་ཟེར་ནས་ང་ཚོ་འདི་ཞུ་གི་ཡོད་རེད། རྒྱ་གར་གཞུང་གི་འདྲ་བོ་ཕྱིན་པ་ཡིན་ནའི་2014ནས་ཕྱིན་ནས་འདི་བསྐྱར་ལྡབ་བྱེད་ཀྱི་ཡོད་མ་རེད། རྒྱ་ནག་གཅིག་གྱུར་ཟེར་གོང་བུ་གཅིག་གྱུར་ཟེར་One China Policy ཟེར་ཡ་འདི། ད་ཡིན་ནའི་དྲི་བ་མང་པོ་ཅིག་ཡོད་རེད། རྒྱ་ནག་གཅིག་གྱུར་ཟེར་ཡ་འདི་One China Policy ཟེར་ཡ་འདི། ཨ་ནི་ཐའེ་ཝན་གཅིག་པོ་ལ་གོ་དགོས་ཀྱི་རེད་པས། ཡང་བོད་དང་ཤར་ཏུར་ཀི་སི་ཐན་འདི་ཚོ་ལ་གོ་གི་ཡོད་རེད་ཡོད་མ་རེད་ཟེར་ཡ། ད་འདི་གོ་བ་ལེན་སྟངས་སྣ་ཚོགས་ཡོད་རེད། རྒྱ་གར་གཞུང་གི་འདྲ་བོ་ཕྱིན་པ་ཡིན་ན། རྒྱ་གར་གཞུང་གིས་རྒྱ་ནག་གིས་བཤད་བཞག་པ་ནང་བཞིན་གྱི་One China Policy འདི་ཟིན་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་རྒྱ་ནག་གི་One India Policy ཟིན་དགོས་ཀྱི་ཡོད་ཟེར་ཡ་དེ་འདྲའི་གི་གནད་དོན་དེ་འདྲའི་གི་ཐོག་ནས་ད་ལྟ་བསྐྱར་ལྡབ་མ་བྱེད་བྱས་རྒྱ་གར་གཞུང་གིས་འདུག་བྱས་ནས་ཉེ་བའི་ཆར་ལ་ཐའེ་ཝན་གྱི་གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་རྒྱ་ནག་གཞུང་གིས་རྒྱ་ནག་གཞུང་གི་གཞུང་ཚབ་ཚང་མ་ལོག་ལ་ཡ་ཡི་གེ་བཏང་བྱས། ཨ་ནི་རྒྱ་ནག་གཅིག་གྱུར་གྱི་One China Policy དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཐོ་གཞུང་འཁྱེར་ཤོག་ཟེར་ནས་རྒྱལ་ཁབ་སོ་སོ་སོ་ལ་ཡ་བཏང་བ་དེ་འདྲ་བྱུང་ཡོད་རེད། དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་སྔས་མ་བཤད་ཚར་བ་ཅིག་ལྡབ་སྐྱོར་བྱེད་དགོས་ཡ་རྩ་བ་ཉིད་ནས་མེད་ཞེས་བྱས་དེ་གསལ་པོ་ཞེ་པོ་ཅིག་བཟོ་ཡོད་རེད། དེ་ནང་བཞིན་གྱི་རྒྱལ་ཁབ་གཞན་པ་ཚོས་ཀྱིས་ད་ལྟ་ང་ཚོ་འདི་རྩོད་པ་རྒྱབ་པའི་སྐབས་ལ་རྒྱལ་ཁབ་གཅིག་གནད་ཡོད་མི་སྣ་གཅིག་དེང་སང་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་ད་ལབ་ཀྱི་ཡོད་མ་རེད་ཟེར་ནས་དེ་འདྲའི་བཤད་མཁན་བྱུང་སོང་། དེ་འདྲའི་ཡིན་པ་ཡིན་ན། གལ་སྲིད་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་ལབ་དགོས་ཀྱི་རེད་ཟེར་ནས་ལབ་ཀྱི་མེད་པ་ཡིན་ན་ཨ་ནི་ག་རེ་བྱས་ནས་ཨུ་ཚུགས་བརྒྱབ་ནས་བྲིས་བསྡད་དགོས་རེད། ཨ་རི་གཞུང་གི་ངོས་ནས། དེ་ཡིན་བྱས་ནས་ང་ཚོ་རྩོད་པ་རྒྱག་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་རྒྱལ་ཁབ་སོ་སོ་སོའི་གི་སྲིད་བྱུས་འཛིན་སྟངས་ཀྱི་ཐོག་ནས་ད་ཞིབ་ཕྲ་ཆ་ཚང་བ་ཅིག་ངས་འཛམ་བུ་གླིང་ཡོངས་རྫོགས་ངས་ཤེས་ཀྱི་མེད་དེ། ཡིན་པ་ཡིན་ནའི་བོད་རང་བཙན་ལ་ཡ་ད་ལྟ་བར་དུ་རྒྱལ་ཁབ་སུ་གཅིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། འདི་མ་བྱས་པའི་གི་སྟེང་ནས་ད་ལྟ་འདི་ནང་བྲིས་ཡོད་མ་གཏོགས་གཅིག་གིས་ད་ཇ་པན་ཆ་བཞག་གི་ཡིན་ན་དཔེ་བཞག་གནང་སོང་ཨ། ཇ་པན་ཆ་བཞག་གི་ཡིན་ན་ཨ་ནི་ཇ་པན་དེ་དེ་འདྲས་བཞག་ཡོད་རེད་ཡོད་མ་རེད་ཟེར་ནས། རྒྱ་གར་ད་དེ་ལ་ཡ་ད་ཕྱི་གསལ་ནང་གསལ་གྲོས་ཚོགས་ནང་ལོགས་དྲི་བ་སླེབས་པའི་སོང་ཙང་ཞུས་བཞག་པ་འདྲ་བོ་ཕྱིན་པ་ཡིན་ན་ཇ་པན་གྱི་གྲོས་ཚོགས་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་ཡག་ཐག་ཆོད་ཡོད་རེད། གྲོས་ཚོགས་ཀྱི་འཐུས་མི་100ལྷག་ཡོད་ཟེར་ནས་གསུང་གི་ཡོད་རེད། ཡིན་ནའི་གཞུང་ལ་འབྲེལ་བ་བྱེད་ཡ་འདི་ད་ལྟ་ཡིན་ནའི་ཁག་པོ་འདུག་ད་འདི་ལས་ལྷག་ངས་ཞུ་གི་མེད། ཁག་པོ་འདུག་ཟེར་ནས་ཞུ་ཡ་ཞིག་མ་གཏོགས་ཅིག་གིས་དེ་ལས་ལྷག་ཞུ་གི་མེད། ད་ཕྱི་གསལ་ནང་གསལ་བྱས་ནས་ཚང་མ་དེ་ཞུ་དགོས་ཀྱི་ཡོད་ན་མ་འོངས་པར་ལས་ཀ་བྱེད་ཡ་ལས་དཀའ་ངལ་མང་པོ་ཞིག་འཕྲད་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་པ་སོང་ཙང་ག་ཚོད་ཞུ་ཐུབ་པ་འདི་ཨ་ནི་དེ་འདྲ་ཅིག་ཞུ་གི་ཡིན། ད་ལྟ་འདིའི་དྲི་བ་འདི་གསུང་ཡ་དེ་ག་རེ་ཟེར་ན་ད་བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཚང་མ་ཁྲིམས་འགལ་ཆགས་བསྡད་ཡོད་རེད་པས་ཟེར་ནས། དེ་ད་ག་རང་ཞུ་གི་ཡོད། ཁྱེད་རང་ཚོ་གི་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་གི་ཡོད་ན་ཁྲིམས་འགལ་ཆགས་བསྡད་ཡོད་རེད་ད་ཟེར་དེ་ལབ་གི་ཡོད། ད་ལྟ་ཐུགས་བརྩེ་ཚང་མ་ལ་ལབ་ཡོད། དེ་ལབ་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཁྲིམས་འགལ་ཆགས་མེད་ཟེར་ནས་ཚུར་རྩོད་པ་རྒྱག་གི་མི་འདུག་ང་ཚོ་ཁྲིམས་འགལ་བྱས་མེད་ཟེར་ནས་ཚུར་གསུང་མཁན་གཅིག་ཀྱང་མི་འདུག་དེབ་རྩོམ་པ་པོ་གིས་ང་ལ་སྐད་ཆ་དྲིས་སོང་། འདི་ལ་ཁ་གཏད་བཅག་མཁན་དེ་འདྲ་འདུག་པས། གཞུང་གཞན་པ་ནས་བཤད་མཁན་དེ་འདྲ་འདུག་པས་ཟེར་ནས། རྒྱ་ནག་གིས་དཔེར་ན་མའི་ཁལ་གྱི་དེབ་དང་པྲོ་ཕེ་སར་ལའོ་གི་དེབ་ཐོན་ནས་ལོ་2ལྷག་ཙམ་འགྲོ་གི་ཡོད་རེད་དེ། རྒྱ་ནག་གིས་ད་ལྟ་བར་དུ་འདི་སྒང་ལ་ལན་ཆད་བརྒྱབ་ཡོད་མ་རེད། འདི་བརྒྱབ་མེད་དུས་ཙམ་པ་ལ་ད་ཁོ་གཉིས་ཀྱི་དེབ་དེ་ད་དུང་ཁུངས་ལྡན་ཡིན་པ་དེ་ང་ཚོ་སྟོན་ཡ་ཡོད་རེད་པ། ད་འགའ་ཤས་ཀྱི་དགོངས་པ་ལ་ ཁོ་གཉིས་གཉིས་ཀྱི་དེབ་དེ་གཅིག་པོ་ག་ཅི་ནས་བཤད་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་པ་ཚོ་གིས་བཤད་བསྡད་ཀྱི་ཡོད་མ་རེད། བོད་པ་ཚོ་ང་ཚོ་བཤད་ཤེས་པ་རེད། ང་རང་ཚོ་གི་ལོ་རྒྱུས་བྲིས་ཡོད་རེད། དེ་ག་ཚང་མ་ཡོད་པ་རེད། ད་ད་ལྟ་ཕྱིའི་མི་ལ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་དུས་བོད་པ་རང་གི་ཙམ་མ་ཡིན་པའི་གི་ཕྱིའི་གཅིག་རྒྱ་མི་རིགས་རེད་ད། གཅིག་ནུབ་ཕྱོགས་ཀྱི་མི་རིགས་རེད་ད། དེབ་རྩོམ་མཁན། དེབ་དེ་ཡང་ཉེ་བའི་ཆར་ལ་རྩོམ་བཞག་པ་དང་ཁུངས་མང་པོ་ཅིག་དེད་ནས་རྩོམ་བཞག་པ། དེ་ཡིན་དུས་ཙམ་པ་དེ་ཁུངས་ལྡན་ཆགས་ཀྱི་ཡོད་ད་ཟེར་ནས་ང་ཚོ་གིས་འགྲེལ་བཤད་དེ་རྒྱབ་ཀྱི་ཡོད། འོ་འདུག་སེ་རེད། ཨ་ནི། ད་གསལ་པོ་བྱས་ནས་གསུང་ལབ་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ་རེད། ངོས་འཛིན་བྱེད་སྟངས་དེ་ཆ་ཤས་རེད་དང་མ་རེད་ཟེར་ཡ་དེ། ད་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་དུས་ནམ་ཡང་ལབ་མ་ཡོང་། དེ་ལས་ལྡོག་སྟེ་ང་ཚོས་ཀྱི་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། འདི་གསལ་པོ་བྱས་ནས་མཁྱེན་པ་གནང་རོགས་གནང་། ད་ད་ལྟའི་གནས་སྟངས་འདི་ལ་དྲི་བ་འདི་སླེབས་བསྡད་ཀྱི་ཡོད་དུས་ད་ལྟ། ཁྱེད་རང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ཤག་ལབ་ཡ་དེ། ངས་གཞུང་གི་འཛིན་ཕྱོགས་དེ་ད་ལྟ་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་གི་རྒྱལ་ཁབ་ཅིག་རེད། དེ་ཡིན་པས་སོང་ཙང་། ཁོ་གཞུང་འདི་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་ཆགས་བསྡད་ཡོད་དུས་མི་མང་གིས་རང་བཞིན་གྱིས་ད་འདི་འོག་ཚུད་འགྲོ་གི་ཡོད་རེད་བ། འོ་འདི་གི་སྒྲུབ་བྱེད་ཀྱི་ཐོག་ནས་ཞུས་པ་ཡིན། གཞན་པ་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པ་དང་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་མིན་པ་འདི་ཨ་ནི་དེ་སྔ་ཡང་གསལ་པོ་ཞུས་བསྡད་ཡོད། ད་ལྟ་ཡིན་པ་ཡིན་ནའི་གསལ་པོ་བྱས་ནས་ཞུ་གི་ཡོད་ཟེར་ནས་འདི་ཞུ་གི་ཡོད། ད་ད་ལྟ་སྨྱུ་གུ་དཔེ་མཚོན་ཅིག་བཞག་ནས་ཅིག་གསུངས་སོང་། ད་སྨྱུ་གུ་ད་ལྟ་ངས་ཞུ་ཡས་འདི་གི་སྨྱུ་གུ་དཔེ་མཚོན་འདི་དང་འགལ་ཟླ་གང་འགྲོ་ཡས་གང་མེད་བསམ་སོང་། འདི་ཐོག་ནས། རེད་བ། ད་ལྟ་བོད་འདི་རྒྱ་ནག་བཙན་འཛུལ་བྱས་པའི་གི་རྒྱལ་ཁབ་ཅིག་རེད་ཟེར་ཡ་འདི་ལ་འདི་འགལ་ཟླ་འགྲོ་དགོས་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་ད་ག་རང་ཆགས་བསྡད་ཡོད་རེད་བ། དེ་གཅིག་མ་གཏོགས་གཅིག་གིས་གཞན་པ་གང་ཡང་ཞུ་གི་མེད། ཨ་ནི་གསར་འགོད་པ་ལ་ཡ་སྐད་ཆ་བཤད། ཨ་ནི་ཁྱབ་བསྒྲགས་ཕྱིན་པ་ལ་བརྟེན་ནས་ཨ་ནི་ཅིག་བཅོས་བཞག་རྒྱུ་དེ་འདྲ་མ་རེད་པས། དེ་དུས་ཙམ་པ་འདི་བཤད་ཡོད་མ་རེད་ཟེར་ནས་དེ་དུས་ཀྱི་སྤྱན་ཟུར་ཟེར་ནས་བཤད་ཡ་ལ་ཨ་ལས་མ་གིར་མར་ཐོན་འགྲོ་དུས་ཙམ་པ་ལ་སྐར་མ་གཅིག་གི་འགོར་ཡོད་མེད་དེ་འདྲ་ཅིག་ནི་ཚོགས་འདུ་རྗེས་མ་དེ་ལ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་དེ་མི་རྐུབ་བཀྱག་སྒང་བསྡད་ནས་བགྲོ་གླེང་བྱེད་ཡ་གི་དུས་ཚོད་དེ་འདྲ་གང་ཡང་མ་རེད། དེ་ཡིན་པས་སོང་ཙང་སྐབས་དེ་དུས་ཙམ་པ་ལ་ནང་དོན་ག་རེ་བཤད་པས་སྐད་ཆ་ག་རེ་བཤད་པས་ལབ་ན་དེ་བཤད་ཡིན་ལབ་མ་གཏོགས་ཅིག་དེའི་སྐབས་ལ་ཡང་བསྐྱར་དྲི་བ་དྲིས་བྱས་ཁྱེད་རང་གིས་འདི་ལ་གོ་བ་གཞན་པ་ག་རེ་ལེན་གྱི་ཡོད་ཟེར་ནས་སྐད་ཆ་དྲི་མཁན་བྱུང་མ་སོང་། ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལངས་ཕྱོགས་དེ་ཨ་ནི་དེ་གསལ་པོ་ཡིན་ཞེས་བྱས་དེ་ཞུས་ཡོད། བོད་དེ་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་ཅིག་ལ་དེ་བྱེད་དགོས། ད་ལྟ་ཡིག་ཐོག་གི་ལན་དེ་ལས་ད་ག་རང་ཕུལ་བཞག་ཡོད་ཟེར་ནས། ད་དྲི་བ་དང་པོ་འདི་ལ་དངོས་གནས་བྱས་ན་དྲི་བ་དང་པོའི་གི་ཆ་ཤས་གཅིག་འདི་འབྲེལ་བ་ཆགས་ཀྱི་མེད་དུས་ཙམ་པ་འདི་གཞན་པ་གི་ཆ་ཤས་འདི་ག་འདི་ལན་མ་བརྒྱབ་པ་ཡིན་ནའི་འཐུས་ཀྱི་རེད་བསམ་བསམ་འདྲ་པོ་ཅིག་དྲན་སོང་། ད་ཡིན་པ་ཡིན་ནའི་ཡང་འདི་ལན་བརྒྱབ་མི་འདུག་ཟེར་ནས་གསུང་གི་རེད་བསམ་ནས། བོད་ཀྱི་ས་ཁྱོན་གྱི་སྐོར་ལ་བཀའ་འདྲི་གནང་ཤག་བོད་ཀྱི་ས་ཁྱོན་གང་ཡིན་པ་འདི་ད་ལྟ་བར་དུ་ངའི་དྲན་ཚོད་ལ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་ས་བཀྲ་འདི་ད་འདི་འདྲས་འདི་འདྲས་ས་མཚམས་འདི་འདྲས་འདི་འདྲས་རེད་ད་ཟེར་ཡ་ཅིག་གཏན་ལ་ཕབ་བཞག་པ་ཅིག་ཡོད་པ་ཅིག་ཤེས་ཀྱི་མེད། ཡིན་ནའི་བཀའ་ཤག་གི་ངོས་འཛིན་བྱེད་ཡ་འདི་ང་ཚོ་བོད་པའི་ངོས་ནས་འགྲེལ་བཤད་བརྒྱབ་པ་ཡིན་ན་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་བོད་ཀྱི་ས་ཁྱོན་ལ་ངོས་འཛིན་བྱེད་ཀྱི་ཡོད། ད་ནང་བཞིན་བྱས་ནས་ད་ལྟ་འདིའི་ལན་ནང་ལ་འཁོད་བཞག་པའི་རྒྱ་ནག་གི་ཞིང་ཆེན་ལྔ་ཟེར་ཡ་དེའི་ནང་ལ་ཡང་ཡོད་བསྡད་པའི་བོད་མི་དེ་གའི་ཚང་མ་ལོ་ཨ་ནི་ཚུད་ཀྱི་ཡོད་ཟེར་ནས་འདི་ཞུ་བ་མ་གཏོགས་གཅིག་གིས་ལན་འདི་བོད་མི་ཚོ་ད་དེའི་རང་བཞིན་གྱི་ཆ་ཤས་ཆགས་ཀྱི་ཡོད་པ་དེ་དེའི་འོག་ལ་ཡང་གསལ་པོ་བྱས་ནས་ཞུས་ཡོད། གསལ་པོ་མེད་པ་དེ་འདྲ་མེད་ཟེར་ནས་ཞུ་ཡ་ཡིན། ད་རྒྱབ་སྐྱོར་གནང་མཁན་གྱི་རྒྱལ་ཁབ་ཚང་མ་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས། ད་ལྟ་ཇ་པན་གྱི་སྐོར་དེ་ལ་ཡང་དེ་ལ་ཡང་འབྲེལ་བ་བཏགས་ནས་དེ་བཞིན་གསུངས་སོང་། ད་ལྟ་ཇ་པན་དེ་ཚོ་ངས་ད་ཚང་མ་ཡིག་ཆ་ལྟ་ཡ་བྱུང་མ་སོང་། ཡིན་པ་ཡིན་ནའི་ཇ་པན་གྱིས་བོད་དེ་རང་བཙན་ཡིན་པ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཅིག་ཤེས་མ་སོང་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས། ད་སྲིད་སྐྱོང་གིས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ཡང་སེ་ཡང་སེ་བཤད་བསྡད་ཀྱི་འདུག་ཟེར་ཡ་དེ། ངས་ཡང་སེ་ཡང་སེ་བཤད་ཡ་མ་བྱུང་། ད་ལྟ་དེ་ག་རེ་སྐོར་ལ་སྐད་ཆ་བྱུང་རེད་ཟེར་ནས་གསར་འགོད་པ་ལ་སྐད་ཆ་བཤད་པ་རེད། ད་དེའི་རྗེས་ལ་ཡ་ནིའུ་ཡོག་ལ་དྲི་བ་བཏང་ཡོང་གི་འདུག་དྲི་བ་མ་བཏང་གི་སྔོན་ལ་གནད་དོན་རེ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 ་བྱས་ནས་འགྲེལ་བཤད་ཞུས་ཡོད། འགྲེལ་བཤད་ཞུས་པའི་རྗེས་ལ་དྲི་བ་དེ་སླེབས་ཡོང་གི་འདུག་དྲི་བ་དེ་སླེབས་ཡོང་གི་ཡོད་པའི་སོང་ཙང་ཨ་ནི་ལན་འདུག་སེ་བརྒྱབ་པ་ཡིན། དེ་ཡང་བརྒྱབ་པ་དེ་ཡང་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་ཡིན་པའི་སོང་ཙང་ལབ་པ་དེ་བརྒྱབ་པ་ཡིན་མ་གཏོགས་གཅིག་གིས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དེ་ རེད་ཟེར་ནས་ངས་བསྐྱར་ཟློས་བྱས་བཞག་པ་དེ་ནས་གང་ཡང་མེད། ས་གནས་གཞན་པ་ལ་ཡིན་པ་ཡིན་ནའི་དྲི་བ་སླེབས་ཡོད་ན་མ་གཏོགས་ཅིག་གིས་དེའི་སྒང་ལ་ཡང་ཚིག་གཅིག་བཤད་དགོས་དོན་མེད། བཤད་དགོས་ཡ་མེད་ཟེར་ནས་དེ་གསལ་པོ་བྱས་ནས་ཞུ་གི་ཡོད། ད་ཡིན་ནའི་ད་ལྟ་དྲི་བ་འདི་ཨ་མི་རི་ཀ་གཅིག་པོ་ལ་ཡ་ཞུ་གི་མེད། སྦེལ་ཀོབ་ལ་ཨ་ནི་ཁྱེད་རང་གིས་འདུག་ཟེར་ནས་ལབ་སོང་གསུང་ཡ་དེ་རེད། ཁེ་ཕན་ཆེ་བ་ཟེར་ཡ་དེ། ད་ད་ལྟ་ཁ་བསྒྱུར་བྱས་ཨ་ནི་འདུག་ཟེར་ནས་བོད་ཀྱི་ཆ་ཤས་རེད་ལབ་ཀྱི་མེད་ཟེར་ནས་དེ་འདྲ་ཅིག་ད་བེད་སྤྱོད་བཏང་ཡོང་གི་འདུག་གསུང་ཡ་ཅིག་ཨ་ནི་བཤད་ས་ལ་ཡ་ཨ་ནི་ཆ་ཤས་རེད་ཟེར་ནས་ལབ་ཡོད་རེད་པས་ཟེར་ནས་དེ་དུས་ན་ཡང་ལབ་མེད། སྦེལ་ཀོབ་ལ་ཡིན་པ་ཡིན་ནའི་སྐད་ཆ་དྲིས་ཡོད་པ་ཡིན་ན། ད་ལྟ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁེ་ཕན་ག་རེ་ཡོང་གི་དེ་ཡོད་མེད་དེ་བཤད་ཡིན་མ་གཏོགས་ཅིག་གིས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁེ་ཕན་དེ་འདྲ་ཅིག་ཡོང་གི་རེད་ཟེར་ནས་རྩ་བ་ཉིད་ནས་ཞུ་མེད། ག་རེ་ཟེར་ན་བཀུར་འོས་སྤྱི་འཐུས་མཆོག་གིས་དྲི་བ་བཏང་པའི་སྐབས་དེ་དྲི་བ་དང་པོ་དང་གཉིས་པ་འདི་གཉིས་ཡ་འདྲིས་ནས་འགྲོ་བ་ཡིན་ན། དེ་ལྟར་ཟེར་ཡ་དེ། སྲིད་སྐྱོང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེའི་གི་འོག་ནས་ཨ་ནི་ཁེ་ཕན་ཅིག་ཡོང་གི་ཡོད་པའི་གནས་སྟངས་ཅིག་དྲི་བ་བཏང་ཤག་ལན་ནང་ལོགས་ལ་དེ་ལྟར་ཟེར་ཡ་དེ། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་སྲིད་སྐྱོང་གིས་ལབ་ཡོད་མ་རེད། བཀའ་ཤག་གིས་འཛིན་ཆོག་མ་རེད། དེ་ལབ་ཤེས་ཀྱི་མ་རེད། བཀའ་ཤག་གིས་ཞུ་ཡ་དེ་བོད་ཀྱི་རང་བཙན་གྱི་གནས་བབ་དེ་ལོ་རྒྱུས་ཀྱི་གནས་བབ་དེ་བཤད་པ་ཡིན་ན། ཨ་ནི་ང་ཚོ་སྔར་དང་མ་འདྲ་ཁེ་ཕན་ཅིག་ཡོང་ས་རེད་ཟེར་ཡ་དེ་རེད་ད། ད་དེ་ཁེ་ཕན་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་ད་ལྟ་འདི་ནང་དོན་ཚན་གསུམ་ཅིག་རྒྱ་རིགས་ཡིན་ནའི་རེད། བོད་རིགས་ཡིན་ནའི་རེད། ང་རང་ཚོ་བོད་རིགས་ནང་ལོགས་ལ་ཡིན་པ་ཡིན་ནའི་ལོ་རྒྱུས་ལ་ཡ་དོ་སྣང་ཡོང་ཡ་གི་ཁེ་ཕན་ཅིག་རྒྱ་ནག་གིས་འཁྱོག་བཤད་བྱས་བསྡད་པའི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡ་འཁྱོག་བཤད་བྱས་བསྡད་པའི་གི་འདི་གསང་ཡག་གཉིས་བྱས། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། གསུམ་པ་འདི་རྒྱ་ནག་ལ་གོ་བརྡ་སྤྲད་ཡ་ད་ལྟ་འདི་ཚོ་ད་ལྟ་ཁ་སང་ཡ་ངས་ཁེ་ཕན་གཞན་པ་འདི་འདྲས་ཞུས་པ་ཡིན། ད་འདི་ཡིག་ཐོག་ལ་ཡ་བཀོད་མ་དགོས་བྱུང་ན་བསམ་ནས་ཡིག་ཐོག་ནང་ལ་བཀོད་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ལྟ་བ་ལངས་ཕྱོགས་མ་མཐུན་པ་ཡིན་པ་ཡིན་ནའི་དེ་མཐུན་ཕྱོགས་ཁ་ཕྱོགས་ལ་ཡ་འགྲོ་ཡ་གི་ཆེད་དུ་བྱས་པ་ཡིན་ཞེས་བྱས་བསམ་བློ་མང་པོ་ཞིག་བཏང་ནས་བྱས་པ་ཡིན་ཞེས་ནས་དེ་གསལ་པོ་བྱས་ནས་ཞུས་ཡོད། དེ་ནང་བཞིན་བྱས་ནས་ད་ལྟ་རྒྱུ་མཚན་ལྟ་ཤེས་ན་ཟེར་ཡ་དེ་ཡང་ཨ་ནི་དེ་བོད་པ་ལ་གོ་གི་ཡོད་རེད་པས། ཕྱི་རྒྱལ་ལ་གོ་གི་ཡོད་རེད་པས་ཟེར་ཡ་དེ། དེ་ཕྱི་རྒྱལ་ལ་གོ་གི་ཡོད་རེད། བོད་པ་ལ་གོ་གི་ཡོད་རེད། ཨ་རིའི་གཞུང་ལ་ཞུས་པའི་སྐབས་ལ་ཨ་རིའི་གཞུང་ལ་གོ་དགོས་ཀྱི་ཡོད་རེད། ང་ཚོ་བོད་པ་ཚོ་ལ་ཞུས་པའི་སྐབས་ལ་བོད་པ་ཚོ་ལ་གོ་དགོས་ཀྱི་ཡོད་རེད། དེ་ཁེ་ཕན་ཡོད་པའི་གནས་སྟངས་དེ། ཡང་ཨ་རིའི་གཞུང་ཁོ་རང་ཚོ་གི་ཚུར་ལོ་རྒྱུས་བཤད་ཡོང་དུས་ཙམ་པ་ལ་ཡ་ཁོ་རང་ཚོས་འདི་ལ་དོ་ཕོག་ག་རེ་འགྲོ་གི་ཡོད་མེད་ཀྱི་འགྲེལ་བཤད་རྒྱག་ཡ་དེ་འདྲས་ཡོང་གི་ཡོད་རེད། འདུག་སེ་རེད། དེ་ནས་ལོ་རྒྱུས་ཀྱི་ཤུགས་རྐྱེན། དབུ་མའི་ལམ་ལ་ཁེ་ཕན་ཟེར་ཡ་དེ་ད་ཕལ་ཆེར་ནང་དོན་འདྲ་པོ་འདྲ་པོ་ཅིག་རེད་ཤག་གང་ལྟར་དང་པོ་དེ་གི་དབྱེ་བ་དེ་ཡག་པོ་བྱས་ནས་ཕྱེ་ཐུབ་པ་ཡིན་ན། ནང་དོན་ག་རེ་ཡིན་པ་དང་བཀའ་ཤག་གི་སྲིད་བྱུས་འཛིན་སྟངས་དེ་ག་རེ་ཡིན་པ་དེ་དབྱེ་བ་ཕྱེ་ཤེས་པ་འདྲ་པོ་ཞིག་ཡིན་པ་ཡིན་ན་དེ་གི་དྲི་བ་དེ་སླེབས་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ཨ་ནི་སྐུ་ཚབ་རིམ་པས་ཀྱི་ཚིག་དེ་བེད་སྤྱོད་བཏང་ཡོད་རེད་ཡོད་མ་རེད་ཟེར། སྐུ་ཚབ་རིམ་པས་ཀྱི་ཚིག་དེ་བེད་སྤྱོད་བཏང་ཡོད་པ་ནི་ངས་ཤེས་ཀྱི་མེད། ཁོ་རང་ཚོས་སྐད་ཆ་དྲིས་ཡོད་པ་ངས་ཤེས་ཀྱི་མེད། ཡིན་ནའི་ད་ལྟ་ང་ཚོ་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་གི་རྒྱལ་ཁབ་ཅིག་ཡིན་པ་དང་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པའི་གི་གནས་སྟངས་དེ་སྒྲུབ་པའི་སྐབས་སུ་ཨ་ནི་ང་ཚོའི་གི་དབུ་མའི་ལམ་འགལ་ཟླ་འགྲོ་གི་མེད། དབུ་མའི་ལམ་གྱི་སྲིད་བྱུས་གཞི་བཟུང་བྱས་ནས་འགྲོ་བསྡད་ཀྱི་ཡོད་བསམ། ད་འདི་མ་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན་ཨ་ནི་མ་འོངས་པ་ལས་དོན་བྱེད་ཕྱོགས་དང་སྲིད་བྱུས་འཛིན་སྟངས་སྒང་ལ་ཡང་ལམ་སྟོན་གྲོས་ཚོགས་ཁྱོན་ཡོངས་ནས་གནང་པ་འདྲ་བོ་བྱས་ན་བསམ་ཤེས་བྱས་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་གལ་གནད་ཆེ་ཆུང་འདི་ད་ག་རང་རེད། བློ་ཕམ་བྱུང་ཡ་དེ་སྐོར་ལས་བློ་ཕམ་མང་པོ་བྱུང་ཤག་སུ་ད་སུའི་གྲངས་ཀ་བརྩིས་ཡོད་མེད་ནི་ངས་ཤེས་ཀྱི་མེད། ང་སྤྱི་ཚོགས་དྲ་རྒྱ་ནས་ལྟ་གི་ཡོད་མ་རེད། བློ་ཕམ་བྱུང་ཡོད་པ་ཡིན་ན་བཀའ་ཤག་ལ་ཡ་ཐད་ཀར་ཡི་གེ་བཏང་ཡོད་པ་ཡིན་ན་ང་ཚོས་བཀའ་ཤག་གིས་ལན་རྒྱག་གི་རེད། མང་ཚོགས་ནང་ལོགས་ལ་མི་མང་གིས་ཐད་ཀར་དྲི་བ་བཏང་པ་ཡིན་ན་ནི་བཀའ་ཤག་གིས་ལན་རྒྱག་གི་རེད་མ་གཏོགས་ཅིག་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་ཚད་ཚང་མ་ལ་བཀའ་ཤག་གིས་ལན་རྒྱབ་ཐུབ་ཀྱི་མི་འདུག་ཟེར་ནས་སྔོན་མ་ནས་གྲོས་ཚོགས་དེ་ག་རང་ནང་ལ་ཞུས་ཡོད། ད་མང་ཚོགས་ནང་ལ་དྲི་བ་བཏང་པའི་སྐབས་ལ་ལན་རྒྱག་གི་ཡོད། བཀའ་ཤག་ལ་དྲི་བ་དེ་སླེབས་པ་ཡིན་ན་ལན་རྒྱག་གི་ཡོད། བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱིས་ཨ་ནི་འདིའི་སྐོར་ལ་ཡང་དགོངས་ཚུལ་འདུག་ཟེར་ནས་གསུང་བ་དེ་དཔལ་ལྡན་ཚོགས་གཙོ་གཞོན་གཉིས་ལ་སྐབས་དེ་དུས་ཙམ་པ་ལན་ཞུས་བཞག་ཡོད། འདུག་ཟེར་ནས་ཡིན་མ་གཏོགས་ཅིག་ཡང་ང་ཚོ་ལན་མ་བརྒྱབ་པ་དང་དེ་འདྲས་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ཁྱོན་ཡོངས་ཀྱི་ཚིག་ག་རེ་བེད་སྤྱོད་བཏང་འདུག་གནས་སྟངས་ག་འདྲ་ཅིག་ལ་ག་རེ་བཤད་འདུག་འདི་ནང་དོན་རེད་འདུག་པས། སྲིད་བྱུས་རེད་འདུག་པས། དེ་ཚོ་ཕྲན་ཁ་དེ་ཡག་པོ་བྱས་ནས་གཟིགས། ཨ་ནི་བཀའ་ཤག་གི་སྲིད་བྱུས་ད་ལྟ་བར་དུ་ཟིན་བསྡད་པ་ཡིག་ཐོག་ལ་བཀོད་བཞག་པ། གྲོས་ཚོགས་ལ་སྙན་སེང་ཞུས་བཞག་པ་དང་མང་ཚོགས་ལ་སྙན་སེང་ཞུས་བཞག་པ་འདི་གའི་འདི་དང་འགལ་གྱི་འདུག་མི་འདུག་དེ་ཚོ་ཆ་ཚང་ཅིག་གཟིགས་པ་ཡིན་ག་ས་དེ་ཚོ་ཕྲན་ཁ་འདི་དང་གོང་འོག་ཚང་མ་ཅིག་བསྡུར་བ་འདྲ་བོ་བྱིན་པ་ཡིན་ན་ཨ་ནི་བློ་ཕམ་སྐྱེ་གཞི་ཡོད་མ་རེད་ཟེར་ནས་ཞུ་དགོས་ཡ་དེ་རྒྱུ་མཚན་འདི་རེད། ད་ཅི་ཐུབ་བྱས་ནས་ཁོ་གཅིག་གཅིག་པུ་ཅིག་མར་བཏོན་ནས་མང་ཚོགས་ནང་ལ་བཀྲམ་བཞག་དུས་ཙམ་པ་མང་ཚོགས་ཀྱིས་འདིའི་སྒང་ལ་དོ་སྣང་ཆེན་པོ་ཅིག་ཁྱོན་ཡོངས་ནས་མ་གནང་པ་འདྲ་བོ་བྱིན་པ་ཡིན་ན་ཨ་ནི་རང་བཞིན་གྱིས་སྤྲོ་ཐེབས་ཀྱི་ཡོད་རེད་ད། སྤྲོ་ཐེབས་ཡ་འདི་སྤྱི་ཚོགས་ནང་ལོགས་ལ་ཁོ་བཟོ་མཁན་གཅིག་གིས་བཟོ་གི་ཡོད་རེད། འཁྲུག་ཐེབས་ཡ་ཅིག་ཐེབས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་ཅིག་རེད་མ་གཏོགས་ཅིག་གི་དེའི་སྒང་ལ་ཡ་ཨ་ནི་ཅིག་གི་གྲོས་ཚོགས་ཀྱི་ངོས་ནས་ད་བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་ན་སྲིད་སྐྱོང་གི་ལངས་ཕྱོགས་ག་རེ་ཡིན་ན་འདིའི་སྒང་ལ་ཐུགས་དོགས་གནང་དགོས་ཡ་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། ད་ལྟ་འདི་མཚན་ཐོ་ཞུས་ཟིན་པ་ད་རུང་སྤྱི་འཐུས་དགུ་ལྷག་བསྡད་ཡོད། དངོས་གནས་བཤད་པ་ཡིན་ན། ཕྱག་ཚོད་9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ་དྲི་བ་དྲིས་ལན་གྱི་དུས་ཚོད་རེད།